མཛད་སྒོ་དབུ་འཛུགས་ཞུ་ཆོག་པ་བྱེད། བོད་རྒྱལ་ལོ་2143། ཕྱི་ལོ་2016། ཟླ་བ་12ཚེས་10ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་ལ། འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་གཞུང་འབྲེལ་མཛད་སྒོ་ཐེངས་27པ་སྲུང་བརྩི་ཞུ་རྒྱུའི་མཛད་སྒོ་དབུ་འཛུགས་ཞུ་རྒྱུ་ཡིན། མཛད་རིམ་གྱི་ཐོག་མ། ཚང་མ་སྐུ་བཞེངས་ཐོག་བོད་ཀྱི་ཟློས་གར་ཚོགས་པ་ནས་རྔ་རོལ་དང་བཅས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་བཞིན་པ། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་རྒྱལ་ཁབ་ཀྱི་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་གནང་རྒྱུ། མཛད་རིམ་གཉིས་པ། བོད་ཀྱི་ཟློས་གར་ཚོགས་པ་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ཆེ་བསྟོད་མཉམ་བཞེས་འབུལ་རྒྱུ། We will now have the members of Tibetan Institute of Performing Arts to present Nobel Peace Prize song. མཛད་རིམ་གསུམ་པའི་ཐོག་འཕྲོད་བསྟེན་ལས་ཁུངས་ནས་བོད་མིའི་སྤྱི་ཚོགས་ནང་འཕྲོད་བསྟེན་དང་འབྲེལ་བའི་སྲི་ཞུ་གནང་མཁན་ལས་བྱེད་ཅིག་ལ། ཞབས་ལོ་25་ཧྲིལ་པོ་འཁོར་བའི་གཟེངས་བསྟོད་ལེགས་སྐྱེས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་གསོལ་སྩལ་གནང་རྒྱུ། I request Khenpo Sonam Tenphel, Honorable Speaker, Tibetan Parliament in Exile, to present awards and certificate to staffs of Department of Health, Central Tibetan Administration for serving the Tibetan community for last 25 years. ཞབས་ལོ་25་འཁོར་བའི་ལས་བྱེད་དེ་གཡང་འཛོམས་ལགས་ཡིན། གཡང་འཛོམས་ལགས་ཐོག་མར་ཕྱི་ལོ་1991་ཟླ་བ་དང་པོའི་ཚེས་1་ཉིན་སྨན་རྩིས་ཁང་གི་ལས་བྱེད་ངོ་མ་དུ་བསྐོ་གཞག་གནང་འདུག་ཐོག་མར་དབུས་སྨན་རྩིས་ཁང་གི་ནད་གསོ་ཁང་དུ་ནད་གཡོག་མ་བྱན་གྱི་ལས་ཁུར་ཞུས། 1991་ཟླ་བ་བཞི་པའི་ཚེས་1་ནས་སྨན་རྩིས་ཁང་གི་མགྲོན་ཁང་བདག་གཉེར་བ་དང་། སྨན་སྦྱོར་ཁང་། གངས་སྐྱིད་ཡན་ལག་སྨན་ཁང་བཅས་སུ་གར་སྐྱོད་ཀྱི་ལས་བགོས་གནང་། ད་ལྟ་སྨན་སྦྱོར་ཁང་དུ་སྨན་ཐུམ་འཕྲུལ་འཁོར་གཏོང་མཁན་གྱི་ལས་ཀ་བྱེད་མུས་བཅས་མི་ལོ་ཧྲིལ་པོ་25་རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་འདུག་གཡང་འཛོམས་ལགས། མཛད་རིམ་བཞི་པ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་རྒྱུ། I request Khenpo Sonam Tenphel, Honorable Speaker, Tibetan Parliament in Exile, to deliver the statement of Tibetan Parliament in Exile. འཛམ་གླིང་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞེས་པའི་དུས་དྲན་གྱི་མཛད་སྒོའི་ཐོག་ལ་ཆིབས་བསྒྱུར་གནང་མཁན་གྱི་སྐྱབས་ཡུལ་དགེ་འདུན་པའི་སྡེ་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་དང་། རང་དབང་ཅན་གྱི་སྡེ་ཚན་འགན་འཛིན་ལས་ཟུར་རྣམ་པ། སྲིད་ཞུའི་ལས་བྱེད་ལས་ཟུར་རྣམ་པ་དང་། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འགན་འཁུར་མཁན་རྣམ་པ། འདུས་སྡེ་མང་ཚོགས་ཡོངས་ལ། ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ། ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཕྱི་ལོ་2016་ཟླ་བ་12་པའི་ཚེས་10་ཉིན་མོ་འདི་ནི། གཞིས་བྱེས་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་མགོན་སྐྱབས་དང་། བླང་དོར་ལམ་སྟོན་པ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ། འཛམ་གླིང་ནང་ཆེས་སྙན་པར་གྲགས་པའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་པར་དགྱེས་བཞེས་མཛད་དེ། མི་ལོ་27་འཁོར་བའི་དུས་ཚིགས་ཁྱད་པར་ཅན་ཞིག་ཡིན་པས། ཕྲན་གྱིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། དགའ་དད་སྤྲོ་གསུམ་གྱི་སྒོ་ནས་བཀའ་དྲིན་རྗེས་དྲན་དང་བཅས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུ་སྐབས། སྐབས་དེར། ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གིས་གསལ་བསྒྲགས་གནང་བའི་ནང་། བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། དེང་སྐབས་འཛམ་གླིང་ནང་གཅིག་གིས་གཅིག་ལ་གུས་བརྩི་དང་བཟོད་སྒོམ། འཚེ་མེད་ཞི་བའི་ཐབས་ལམ་ཁོ་ནར་བརྟེན་ནས་ཞི་མཐུན་འགྲིག་འཇགས་ཡོང་ཐབས་གཙོ་བོར་གནང་མཁན་ཞིག་ཡིན་པའི་ཐོག་བོད་ཀྱི་རྒྱལ་རབས་དང་ཐུན་མོང་མ་ཡིན་པའི་རིག་གཞུང་སོགས་ཀྱི་ཁྱད་ཆོས་བཟང་པོ་རྣམས་ཉམས་མེད་གཅེས་བཅངས་ཀྱི་མཛད་རྗེས་ཆེན་པོ་ཡོད་པ་ཞིག་ཡིན་པ་དང་། འགྲོ་བ་མིའི་ཁེ་དབང་ཐོབ་ཐང་སྲུང་སྐྱོབ་མཛད་རྒྱུ་དང་། གཞན་ཡང་འཛམ་གླིང་གི་རང་བྱུང་ཁོར་ཡུག་སྲུང་སྐྱོབ་བཅས་ཀྱི་དོན་དུ་མཛད་གཞི་དོན་ཕན་ལྡན་པ་ཕྱག་ལེན་དུ་བསྟར་གནང་མཛད་མཁན་ཞིག་ཡིན་པ་མ་ཟད། ༸གོང་ས་མཆོག་གིས་རྒྱལ་ཕྱི་ནང་གི་གང་ཅིའི་མི་མཐུན་རྩོད་རྙོག་མཐའ་དག་ཞི་བའི་སྒོ་ནས་འཇགས་ཐབས་ཀྱི་དགོངས་འཆར་ཟབ་མོ་ཡང་ཡང་གནང་ཡོད། ཅེས་འཁོད་ཡོད་པ་དང་། སྐབས་དེར་ཞི་བདེའི་གཟེངས་རྟགས་འབུལ་སྐབས་ལྷན་ཚོགས་དེར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་ཞིག་སྩལ་བའི་ནང་། མགོན་པོ་མཆོག་གིས་དུས་རྟག་ཏུ་ཐུགས་བརྩེ་བ་ཆེན་པོས་བྱམས་པ་དང་སྙིང་རྗེ། བཟོད་སྒོམ། གཞན་ཕན་བཅས་ཕྱག་བཞེས་མཛད་བཞིན་པ་དང་། སྐྱེ་བོ་ཚང་མར་ཆེ་མཐོང་གི་བརྩི་འཇོག་རྒྱ་ཆེ་གནང་བཞིན་པ་དེས་ འཛམ་གླིང་ནང་རང་གཞན་ཚང་མའི་ཁྲོད་དུ་དེང་གི་པཱ་ལགས་ཤེས་ཐུབ་པའི་ཐབས་ལམ་གཙོ་བོ་ཡིན་པ་དང་། རྒྱ་གར་གྱི་མེས་པོ་དམ་པ་མ་ཏམ་གན་དྷི་མཆོག་དེ་ཉིད་ཀྱི་འཚེ་བ་ཡོངས་སུ་སྤངས་ཏེ་ཞི་བའི་ཐབས་ལམ་ཁོ་ནར་འཇུག་པའི་སློབ་ཆེན་མཛད་པ་བཟང་པོ་དེ་ལ། གོང་ས་མཆོག་ནས་སྐུ་གཞོན་ནུའི་དུས་ནས་ཡིད་སྨོན་དང་བསྔགས་བརྗོད་མཛད་ཀྱི་ཡོད་པ་སོགས་བཀའ་གནང་ཡོད་པ་དེ་རིང་སླར་ཡང་དྲན་སྐུལ་གྱི་ཚུལ་དུ་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་བཅུ་ཕྲག་དུ་མའི་རིང་སྐུ་ངལ་ལྷུར་བཞེས་ཀྱིས་འཛམ་གླིང་ས་ཕྱོགས་གང་སར་ཞབས་ཀྱིས་བཅགས་ཏེ་སྐྱེ་འགྲོ་སྤྱི་ཡི་བདེ་ཐབས་འཚེ་མེད་ཞི་བའི་མཛད་འཕྲིན་སྤྱི་དང་། ཁྱད་པར་འཛམ་གླིང་ཆོས་ལུགས་མི་འདྲ་བ་རྣམས་ཕན་ཚུན་དམ་གཙང་ངང་གནས་ཐབས། ཆོས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ངོ་སྤྲོད་ཁྱབ་སྤེལ། ནང་ཆོས་དང་ཚན་རིག་བར་འབྲེལ་ལམ། བོད་ཀྱི་བདེན་མཐའ་གསལ་ཐབས་དང་། ཆོས་དང་རིག་གཞུང་སྐད་ཡིག་བོད་ཀྱི་ཁོར་ཡུག་བཅས་པར་དམིགས་བསལ་ཐུགས་ཁུར་མཛད་བཞེས་བསྐྱངས་དང་སྐྱོང་བཞིན་པར་བརྟེན། ནོ་བེལ་ཞི་བདེའི་གཟེངས་རྟགས་ཀྱིས་མཚོན་པའི་ཆེ་བསྟོད་གཟེངས་རྟགས་ཧ་ཅང་མང་པོ་འབུལ་བཞེས་གནང་དང་གནང་བཞིན་ཡོད། ཉེ་བའི་སྔོན་དུ་ཉི་ཧོང་དང་སོག་ཡུལ་བཅས་སུ་ཆིབས་བསྒྱུར་གྱི་མཛད་འཕྲིན་རྒྱ་ཆེར་བསྐྱངས་ཏེ། ཉི་ཧོང་དུ་ཆིབས་བསྒྱུར་སྐབས་ནང་ཆོས་དེ་ཆོ་ག་འདོན་རྒྱུའི་ལམ་སྲོལ་ཙམ་དུ་མ་སོང་བར། དུས་རབས་21པའི་ནང་པ་བྱེད་དགོས་པ་དང་། དཀོན་མཆོག་གསུམ་ངོ་ཤེས་པ་འགོག་བདེན་དང་ལམ་བདེན་གྱི་རྣམ་གཞག་ཤེས་དགོས་པས། དེ་དག་ལ་སློབ་སྦྱོང་བྱ་དགོས་པ་སོགས་ཟབ་ཅིང་གསལ་ལ་གནད་ཀྱིས་སྨིན་པའི་བཀའ་སློབ་ལམ་སྟོན་དང་། ཡང་རང་རང་ཕ་མེས་ཀྱི་ཆོས་ལུགས་ནས་ཆོས་ལུགས་གཞན་དུ་བརྗེ་བསྒྱུར་བྱས་ན་དགེ་མཚན་མེད་སྐོར་བཀའ་སློབ་ཡང་ཡང་གནང་བ་ལྟར། ད་ལམ་ཉི་ཧོང་དུ་བཀའ་སློབ་དེ་ལྟར་གནང་སྟེ་ཆོས་ལུགས་ཚང་མ་བརྩི་མཐོང་དང་ཕན་ཚུན་མཛའ་མཐུན་མཉམ་གནས་འབྱུང་བའི་ཐབས་མཁས་ཀྱི་མཛད་བཟང་སྐྱོང་གནང་མཛད་ཡོད། ཡུ་རོབ་ལི་ཏི་ཡ་དང་སུད་སི། སོ་ལོ་ཝི་ཀི་ཡ། ཅེཀ་སྤྱི་མཐུན་རྒྱལ་ཁབ། ཨི་ཊ་ལི། སྦེལ་ཇམ་དང་ཧྥ་རན་སི། པོ་ལན་བཅས་སུ་ཞབས་ཀྱིས་བཅགས་ཏེ། སྦེལ་ཇམ་གྱི་རྒྱལ་ས་སྦར་ཟིལ་དུ། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དང་། ཁུལ་དེའི་བོན་ཛར་སྒྱུ་རྩལ་བསྟི་གནས་ཁང་དུ་སེམས་དང་སྲོག་གི་མཁས་པའི་བགྲོ་གླེང་གི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པ་དང་། རྒྱལ་ཁབ་དེ་དག་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་། ཡུ་རོབ་མཐུན་ཚོགས་གྲོས་ཚོགས་ཀྱི་ཚོགས་གཙོ་དང་། སོ་ལོ་ཝི་ཀི་ཡ་སྲིད་འཛིན་མཆོག་ཅེཀ་རིག་གཞུང་བློན་ཆེན་མཆོག་བཅས་དང་། གཞན་ཡང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་གནད་ཡོད་མི་སྣ་ཧ་ཅང་མང་པོ་མཇལ་འཕྲད་སོགས་ཀྱི་མཛད་འཕྲིན་རྒྱ་ཆེན་བསྐྱངས་ཡོད། དེ་བཞིན་སོག་ཡུལ་རྒྱལ་ཁབ་ཀྱི་ནང་པའི་དགེ་འདུན་པ་དགོན་པ་དགའ་ལྡན་ཐེག་ཆེན་གླིང་གི་གདན་ཞུས་ལྟར་ཆིབས་བསྒྱུར་བཀའ་དྲིན་སྐྱོང་གནང་མཛད་པར། རྒྱ་གཞུང་གི་མགྲིན་ཚབ་པས་གོང་ས་མཆོག་གིས་ཆོས་ལུགས་ཀྱི་མིང་ཐོག་ནས་བོད་རྒྱ་གཉིས་ཁ་བྲལ་གཏོང་ཐབས་མཛད་པའི་སྙོན་འཛུགས་བྱས་པས་མ་ཚད། སོག་ཡུལ་གཞུང་ལའང་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཐུན་འགྱུར་ཞུས་པ་དེར་མཐའ་གཅིག་ཏུ་ངོ་རྒོལ་ཡོད་ཚུལ་བཤད་པར་སུས་ཀྱང་ངོས་ལེན་བརྩི་འཇོག་བྱ་ཐབས་མེད་ལ། ལྷག་པར་བོད་དང་སོག་ཡུལ་གཉིས་བར་བླ་སློབ་ཀྱི་མཛའ་འབྲེལ་ཐུན་མོང་མ་ཡིན་པ་ཡོད་པ་དེ་བཞིན་སུ་གཅིག་གིས་གཏོར་བཤིག་གཏོང་མི་ཐུབ། ད་རེས་རྒྱ་ནག་གཞུང་གིས་ཉེན་བརྡ་དང་ངོ་རྒོལ་བྱེད་མིན་ལ་མ་ལྟོས་པར། སོག་པོའི་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེར་གདན་ཞུས་ཀྱིས་བཀའ་ཆོས་ཞུ་ཐུབ་པ་དེ་ནི་འོས་ཤིང་འཚམས་པ་ཞིག་ཡིན་པ་མ་ཟད། སོག་ཡུལ་གཞུང་མང་གཉིས་ཀྱི་འཕྲལ་ཕུགས་ཀྱི་དགེ་ཕན་ཆེན་པོ་གྱུར་ཡོད། སོག་ཡུལ་དུ་ཆིབས་བསྒྱུར་སྐྱོང་ཐུབ་པའི་སོག་པོའི་གཞུང་གི་བློ་སྟོབས་སོགས་ལ་གནད་ཡོད་མི་སྣ་མང་པོས་ཐུགས་སྣང་ཆེན་པོས་གསུང་གླེང་གནང་བ་དང་། ཆེད་རྩོམ་རིགས་སྤེལ་གནང་ཡོད་པ་བཅས་ལ་རྗེས་སུ་ཡི་རང་ཞུ་བཞིན་ཡོད་པ་མ་ཟད། ནང་པའི་ཡུལ་གྲུ་གཞན་ཚོས་མིག་དཔེ་གཟིགས་དགོས་ཞེས་ཡུ་རོབ་གྲོས་ཚོགས་ཀྱི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་ཚོགས་པས་འབོད་སྐུལ་གསལ་བསྒྲགས་ཤིག་ཀྱང་གནང་ཡོད་པས། རྒྱ་ནག་གཞུང་གི་བྱ་སྤྱོད་དེ་དག་འོས་འཚམ་ཞིག་མིན་པ་གསལ་འདོན་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱ་གཉིས་བར་ཞི་འགྲིག་ཡོང་ཐབས་སུ་ལྷག་བསམ་རྣམ་དག་གིས་རྒྱུན་སྐྱོང་མཛད་པ་དང་། བོད་མིའི་དམངས་གཙོའི་སྒྲིག་འཛུགས་ཀྱི་ཁྲིམས་བཟོ་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་ནི། རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ཁྲིམས་མཐུན་གྱི་ཐོབ་ཐང་ཡོད་པའི་བོད་རིགས་ཡོངས་ལ་མི་རིགས་ས་གནས་རང་སྐྱོང་གི་གནས་བབ་ཚད་ལྡན་མིང་དོན་མཚུངས་པ་ཞིག་དགོས་ཞེས་ཁ་བྲལ་མིན་པ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་གནས་རྒྱུ་ཡིན་པ་གསལ་པོ་ཤེས་བཞིན་དུ། རྒྱ་ནག་གཞུང་གིས་དུས་སྐབས་ནམ་བྱུང་ལ་ཁ་བྲལ་བ་རེད་ཞེས་ཡང་ནས་བསྐྱར་དུ་བཤད་དེ། རེ་སྟོང་གི་འགྲུབ་རིན་མཁྲེགས་འཛིན་གྱི་སྲིད་བྱུས་དེར་འགྱུར་བ་བཏང་སྟེ། བོད་རྒྱ་གཉིས་ཀའི་འཕྲལ་ཕུགས་གཉིས་ཕན་གྱི་ཞི་འགྲིག་ལ་འཕྲལ་ནས་མྱུར་དུ་བསམ་ཤེས་ཀྱིས། ༸གོང་ས་མཆོག་གི་སྐུ་ཚབ་དང་རྒྱ་གཞུང་བར་འབྲེལ་མོལ་གང་མྱུར་ཡོང་ཐབས་གནང་དགོས་པའི་འབོད་སྐུལ་བྱ་རྒྱུ་ཡིན། འདི་ལོ་ཕྱི་ལོ་2016ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ཀོ་ལོམ་བི་ཡའི་སྲིད་འཛིན་རིམ་བྱོན་ཨང་33པ་སྐུ་ཞབས་ཇཱོན་མུ་ནུལ་སན་ཏོས་མཆོག་གིས་ཡུལ་དེའི་མི་སེར་ནང་འཁྲུག་རྩོད་རྙོག་གི་འདུམ་འགྲིག་གནང་རྒྱུར་མི་ལོ་52རིང་ཆོད་སེམས་བརྟན་པོས་འབད་བརྩོན་གནང་བའི་སྙིང་སྟོབས་ལ་ངོས་འཛིན་གསལ་པོས་གཟེངས་བསྟོད་གནང་བ་ཞིག་ཡིན་སྟབས། ང་ཚོས་ཀྱང་སྲིད་འཛིན་མཆོག་གི་མཛད་བཟང་ལ་རྗེས་སུ་ཡི་རང་གི་བསྔགས་བརྗོད་ཞུ་རྒྱུ་ཞིག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དབྱར་གྱི་ཆུ་བོ་བཞིན་རྒྱས་བཞིན་པ་མ་ཟད། འཛམ་གླིང་སྐྱེ་དགུ་ཀུན་གྱིས་གུས་བཀུར་ཧ་ཅང་ཆེན་པོ་ཞུ་བཞིན་པ་ཀུན་གསལ་ཡང་། རང་རེའི་སྤྱི་ཚོགས་ནང་བོད་མི་རེ་ཟུང་གིས་སྤྱི་ཚོགས་བརྒྱུད་ལམ་ཁག་ནང་གཞི་མེད་ཀྱི་མཚན་སྨད་སྒྲོ་སྐུར་བྱེད་བཞིན་པ་ནི། དྲིན་ལན་ལོག་འཇལ་དང་དགྲ་དགའ་གཉེན་སྡུག་གི་བྱེད་པོ་ཞིག་ལས་མ་འདས་ན། བཀའ་དྲིན་བསམ་ཤེས་ཀྱིས་བླང་དོར་འཇུག་ལྡོག་མ་འཛོལ་བ་བྱ་དགོས་པ་མ་ཟད། དེ་རིགས་ལ་སྤྱི་ཚོགས་ཁྱོན་ཡོངས་ནས་ཀྱང་གདོང་ལེན་མཐའ་གཅིག་ཏུ་བྱ་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། དེ་རིང་གི་ཉིན་མོ་འདི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་པའི་དུས་དྲན་སྲུང་བརྩི་ཞུ་བའི་ཉིན་མོ་ཞིག་ཡིན་པ་མ་ཟད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་ཞུ་བའི་དུས་ཆེན་གལ་ཆེ་ཞིག་ཀྱང་ཡིན། འོན་ཀྱང་། རང་རེའི་ཕ་ཡུལ་བོད་ལྗོངས་འདི་བཞིན་རྒྱ་དམར་གྱི་བཙན་འོག་ཏུ་ཚུད་པ་ནས་བཟུང་། བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཧ་ཅང་ཞན་པའི་གནས་ཚུལ་རྣམས་བགྲང་གིས་མི་ལངས་ཀྱང་། ཉེ་བའི་དུས་ཀྱི་ནང་བོད་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་དང་། ལྷག་པར། བོད་མིའི་ཆོས་དང་རིག་གཞུང་དེ་བཞིན་ཁོར་ཡུག་བཅས་པ་གཏོར་སྐྱོན་བཏང་དང་གཏོང་བཞིན་ཡོད། དཔེ་མཚོན་ཙམ་ཞུ་ན། གསེར་རྟ་བླ་རུང་ནང་བསྟན་སློབ་གླིང་གི་ད་ལྟའི་གནས་སྟངས་དང་། བོད་དང་རྒྱ་ནག་ནང་ཁུལ་བཅས་ནས་ཆབ་སྲིད་དང་འབྲེལ་བ་མེད་པའི་འཛམ་གླིང་ནང་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་དུས་འཁོར་དབང་ཆེན་ཞུ་བར་བཅར་རྒྱུར་དམ་དྲག་བྱས་པ་སོགས་ཀྱིས་བོད་དང་རྒྱ་ནག་ནང་དེ་སྔོན་གྱི་ཆོས་དད་ལ་རང་དབང་ཇི་བཞིན་སྤྲོད་ཀྱི་མེད་པ་གསལ་པོར་མངོན་ཐུབ། རྒྱ་ནག་ནང་ཁུལ་ནས་བོད་ཀྱི་ས་ཁུལ་གང་སར་མེ་འཁོར་ལྕགས་ལམ་འཛུགས་སྐྲུན་བྱ་རྒྱུར་རྒྱ་སྒོར་དུང་ཕྱུར་མང་པོ་བཏང་སྟེ་ལས་གཞི་རྒྱ་སྐྱེད་ཇེ་ཆེར་གཏོང་བཞིན་པ་འདི་ནི་བོད་འདི་རྒྱ་ནག་གི་མི་སེར་སྤེལ་ཡུལ་ཞིག་ཏུ་འགྱུར་རྒྱུའི་སྲིད་བྱུས་ཕྲ་ནས་མྱུར་དུ་ལག་ལེན་འཁེལ་ཐབས་སུ་བྲེལ་བཞིན་པ་ཞིག་ཡིན། བོད་ཀྱི་ཁོར་ཡུག་གི་གནས་སྟངས་ཉིན་རེ་ནས་ཛ་དྲག་ཆེ་རུ་འགྲོ་བཞིན་ཡོད། དཔེར་ན། ཡུན་ནན་ཞིང་ཆེན་བདེ་ཆེན་ཁུལ་འཇོལ་གྲོང་རྡལ་ཟེར་བའི་ས་གནས་ཀྱི་གནས་རི་ཡོད་སར། རྒྱ་ནག་གི་གཏེར་འདོན་ཚན་པས་ཟངས་ཀྱི་གཏེར་ཁ་སྔོག་འདོན་བྱས་པར། ས་གནས་ཡུལ་མི་ཚོས་གནས་རི་ནས་གཏེར་སྔོག་བྱ་རྒྱུ་མཚམས་འཇོག་དགོས་འདུན་བྱས་པར་བརྡ་སྤྲོད་ལྟ་ཅི། བོད་མི་གྲངས་མེད་འཛིན་བཟུང་དང་། ཐ་ན་མི་གསོད་ཆོག་པའི་གོང་རིམ་གྱི་བཀའ་ཡོད་ཚུལ་གྱི་འཇིགས་སྐུལ་ཉེན་བརྡ་གཏོང་བ་བཅས། ཁུལ་དེའི་གནས་སྟངས་ཛ་དྲག་ཇེ་ཆེར་གནས་ཡོད། ཡང་ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་ཟེར་བའི་འཇོལ་བདེ་ཆེན་ཞེས་པའི་གྲོང་སྡེ་རུ་འབྲི་ཆུ་བཀག་ནས། གློག་གི་ཆུ་མཛོད་བཟོ་ཕྱིར་ས་གནས་ཡུལ་མི་ཆ་ཚང་གནས་སྤོ་བྱེད་དགོས་པའི་བཙན་བཀའ་བཏང་བར། ཁུལ་དེའི་ཡུལ་མི་འདུ་འཛོམས་ཀྱིས་དཀའ་ངལ་བདེ་སྡུག་ཞུས་པར་བསམ་ཤེས་མེད་པའི་ཁར། ཉེས་རྡུང་དྲག་པོ་དང་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། སྤྱིར་བོད་ནང་ཆུ་མཛོད་ཆེན་པོ་བརྒྱབ་དང་རྒྱག་བཞིན་པའི་རྐྱེན་གྱིས་བོད་ཀྱི་རང་བྱུང་ཁོར་ཡུག་དང་འབྲོག་ས་ཁག་གཙོ་གྱུར་བོད་མིའི་ཉིན་རེའི་འཚོ་བ་སྐྱེལ་ཕྱོགས་ལ་དཀའ་ངལ་དང་ཉེན་ཚབས་ཤིན་ཏུ་ཆེན་པོ་བཟོ་བཞིན་ཡོད། རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་ཐོག་དམ་དྲག་ཅི་ཆེའི་འོག་ཆབ་སྲིད་སོགས་ཀྱི་ཉེས་མིང་སྣ་ཚོགས་གཡོགས་ཏེ། ཉེས་མེད་བོད་མི་མང་པོ་འཛིན་བཟུང་བཙོན་འཇུག་སོགས་ཀྱི་སྡུག་སྦྱོང་ཚད་ལས་བརྒལ་བ་བཏང་དང་གཏོང་བཞིན་པ་ལྟར། ཉེ་ཆར་ཕྱི་ལོ་2016ཕྱི་ཟླ་12པའི་ཚེས་6ཉིན་བོད་ནས་གནས་ཚུལ་འབྱོར་གསལ་ལྟར་ན། རྔ་པ་རང་སྐྱོང་ཁུལ་ཟེར་བའི་ལྟེ་གནས་འབར་ཁམས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་མདོ་སྨད་རྔ་པའི་སྐྱ་སེར་ཕོ་མོ་10ཙམ་ལ་ལོ་5ནས་14བར་གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག། དེ་ག་ནང་བཞིན་གྱི་ཕྱི་ལོ་2016ཟླ་བ་12པའི་ཚེས་8དགོང་མོ། མདོ་སྨད་རྨ་ཆུ་རྫོང་ཐོག་ཏུ་བོད་མི་བཀྲ་ཤིས་རབ་བརྟན་ལགས་རང་ལོ་31དང་། ཁོང་གི་ཡབ་ལ་གཏམ་དཔེ་དང་། ཡུམ་ལ་སྒྲོལ་དཀར་སྐྱིད་ཟེར་བས་ཨ་ནི་རང་ལུས་མེར་སྲེག་བཏང་ནས། ཁོང་གི་སྐུ་ལུས་ལས་མེ་འབར་བཞིན་པའི་སྐབས་སུ་གོམ་པ་100ཙམ་སྤོ་བཞིན་པ་དང་ངག་ནས། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག། ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་འཇུག་དགོས་ཟེར་ནས་ཨ་ནི་ས་ལ་འགྱེལ་བ་དང་། ཨ་ནི་ཁོང་སྐར་མ་20ཙམ་རྗེས་ལ་ཨ་ནི་ཉེན་རྟོག་པས་ཕུང་པོ་ཁུར་འདུག། ད་ལྟའི་དུས་ཚོད་ལ་གོ་ཚོད་བྱས་ན་ཁོང་སྐུ་ཡི་གྲོངས་ཡོད་པའི་གནས་ཚུལ་དེ་འདྲ་ཆགས་བཞག། དེ་ཡིན་དུས་ཨ་ནི་ཁོང་གི་ཤུལ་དུ་ཁོ་རང་གི་བཟའ་ཟླ་བཅས་ཨ་ནི་ཁོ་རང་ཕྲུ་གུ་གཉིས་བཅས་ཁ་སང་ཚེས་9ཉིན་མོ་དེ་ལ་གནས་ཚུལ་གོ་ཚོད་བྱས་ན་ཨ་ནི་ཁོ་རང་གི་བཟའ་ཟླ་དང་ཕྲུ་གུ་དེ་ཚོ་ཉེན་རྟོག་སྐོར་ལ་ཨ་ནི་བཙན་ཁྲིད་བྱས་ནས་དེ་འདྲས་ཀྱི་གནས་ཚུལ་དེ་འདྲས་ཆགས་བཞག། དེ་ད་དེ་ཚོ་དེ་གཙོ་བོ་རྒྱ་ནག་གཞུང་གི་སྲིད་བྱུས། བོད་ཐོག་ལ་སྲིད་བྱུས་འཛིན་པ་ལ་རག་ལས་ཏེ་དེའི་གི་འགན་འཁུར་དང་ལན་འདེབས་ཆ་ཚང་རྒྱ་ནག་གཞུང་ཕྱོགས་ནས་བྱེད་དགོས་རེད་ཟེར་ནས་དེ་རིང་འདི་གོ་སྐབས་འདི་བརྒྱུད་ནས་གསལ་པོ་བརྗོད་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་པའི་དུས་དྲན་སྲུང་བརྩི་ཞུ་བའི་ཉིན་མོ་དང་བསྟུན། དེ་རིང་ཉིན་རྒྱབ་ནས་ཉིན་གཉིས་རིང་བཞུགས་སྒར་རྡ་རམ་ས་ལར་ཧི་མ་ལ་ཡའི་དུས་དྲན་སྲུང་བརྩི་དང་འབྲེལ། ས་གནས་ཡུལ་མི་རྣམས་ནས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་ལ་མཆོད་བསྟོད་ཞུ་བ་དང་། ཧིན་བོད་མི་མང་བར་མཛའ་བརྩེའི་ལ་རྒྱན་གཡོ་བ་མེད་པའི་རྣམ་པ་མཚོན་གྱི་ཡོད་སྟབས། ཧི་མ་ལ་ཡའི་དུས་སྟོན་གོ་སྒྲིག་འགན་བཞེས་མཁན་ གནང་མཁན་ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྒྱ་གར་དབུས་སའི་གཞུང་དང་མི་མང་གིས་ང་ཚོར་ཕན་གྲོགས་གནང་བའི་བཀའ་དྲིན་ནི་དུས་ནམ་ཡང་བརྗེད་ཐབས་མེད་པས། ད་རེས་སླར་ཡང་ཐུགས་རྗེ་བཀའ་དྲིན་ཆེ་ཞེས་ཞུ་རྒྱུ་དང་། ད་དུང་ཧིན་བོད་གཉིས་ཀྱི་མི་མང་བར་མཛའ་མཐུན་གོང་འཕེལ་མུ་མཐུད་གནས་རྒྱུར་ཚང་མས་མཉམ་རུབ་རྒྱུན་སྲིང་གནང་རྒྱུའི་འབོད་སྐུལ་ཞུ་བཞིན་ཡོད། དེ་རིང་གི་གོ་སྐབས་འདི་བརྒྱུད་ནས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་འཛམ་གླིང་ས་གཞི་འདིའི་སྟེང་རང་དབང་དམངས་གཙོ་དང་དྲང་བདེན་ལ་དགའ་ཞེན་དང་གུས་བཀུར་བྱེད་མཁན་གྱི་གཞུང་དང་གྲོས་ཚོགས། དེ་མིན་ཚོགས་སྡེ་སྒེར་སོགས་ཀྱིས་དངོས་ཤུགས་བརྒྱུད་གསུམ་ནས་བོད་དོན་ཐོག་མཐུན་འགྱུར་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། མ་འོངས་པར་མུ་མཐུད་རྒྱབ་སྐྱོར་ཤུགས་ཆེ་གནང་རྒྱུའི་འབོད་སྐུལ་ཞུ་བཞིན་ཡོད། མཐའ་དོན། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཅིང་ཐུགས་བཞེད་མཐའ་དག་ལྷུན་གྱིས་འགྲུབ་པ་དང་། འཛམ་གླིང་སྐྱེ་འགྲོ་ཀུན་ལ་ཞི་བདེ་འབྱུང་བ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱི་ལོ་2016ཟླ་བ་12པའི་ཚེས་10ལ། ཐུགས་རྗེ་ཆེ། མཛད་རིམ་ལྔ་པའི་ཐོག་བོད་མིའི་སྒྲིག་འཛུགས་ལས་བྱེད་འདེམས་བསྐོ་ལྷན་ཁང་ནས་འཕྲོད་བསྟེན་བཀའ་ཟུར་སྨན་པ་ཚེ་རིང་དབང་ཕྱུག་ལགས་སུ་ལེགས་གསོལ་ཕྱག་འཁྱེར་དང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་བརྙན་ཞིག་དཔལ་ལྡན་སྲིད་སྐྱོང་མཆོག་ནས་གསོལ་སྩལ་གནང་རྒྱུ། སྐུ་ངོ་བཀའ་ཟུར་ད་ལྟ་དངོས་སུ་ཕེབས་མ་ཐུབ་ཙང་ཁོང་གི་ཨ་མ་ལགས་ཀྱིས་བཞེས་ཀྱི་རེད། The Public Service Commission, CTA, will honor former Health Minister Dr. Tshering Wangchuk with a certificate and a statue of King Songtsen Gampo. I request Dr. Lobsang Sangay, Honorable Sikyong, to present this award. Since he is unable to attend the event today, his mother will accept the award on his behalf. མཛད་རིམ་དྲུག་པ། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསུང་བཤད་གནང་རྒྱུ། I request Dr. Lobsang Sangay, Honorable Sikyong, Central Tibetan Administration, to deliver Kashag statement. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་27འཁོར་བའི་གི་དུས་ཆེན་གྱི་མཛད་སྒོ་ཐོག་ཕེབས་པའི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། སྲི་ཞུ་བ་རྣམ་པ། ད་ག་ནང་བཞིན་མི་མང་དང་བརྩེ་བའི་སློབ་ཕྲུག་རྣམ་པ་ཚང་མ་ལ་ཐོག་མར་ངས་བཀའ་ཤག་གི་ཚབ་བྱས་བྱས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁམས་གསུམ་ཆོས་ཀྱི་རྒྱལ་པོ། འཇིག་རྟེན་ཞི་བདེ་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། བོད་མི་ཡོངས་ཀྱི་མགོན་སྐྱབས་དང་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་2000འཁོར་བའི་དུས་ཚིགས་ཁྱད་པར་ཅན་གྱི་སྐབས་འདིར་སྐྱེ་འགྲོ་སྤྱི་དང་ཡང་སྒོས་རང་ཅག་ཁ་བ་རི་པ་རྣམས་ལ་མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས། སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ་བཀའ་ཤག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་གཞིས་བྱེས་བོད་མི་ཡོངས་དང་འདི་གར་ཕེབས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུས་པའི་ཕྱི་ནང་གི་སྐུ་མགྲོན་རྣམ་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཕྱི་ལོ་1989ལོར་ནོ་བེལ་གཟེངས་རྟགས་ཚོགས་ཆུང་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བོད་མིའི་བདེན་དོན་འཐབ་རྩོད་དེ་བཞིན་འཚེ་མེད་ཞི་བ་དང་། བཟོད་བསྲན། ཕན་ཚུན་གཉིས་ཕན་གཙོ་བཟུང་དང་། དེ་བཞིན་རྒྱལ་སྤྱིའི་ནང་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་གི་གནད་དོན་སོགས་རྩོད་རྙོག་ཇི་ཡོད་རྣམས་གྲོས་མོལ་གྱི་ལམ་ནས་སེལ་ཐབས་དགོས་པ་དང་། འགྲོ་བ་མི་ཙམ་མ་ཡིན་པར་ས་ཡི་གོ་ལའི་སྣོད་བཅུད་དང་། སྐྱེ་ཁམས་ཡོངས་ལ་འཚེ་བ་སྤོང་དགོས་པའི་ཀུན་ཁྱབ་སེམས་ཁུར་གྱི་ལྟ་གྲུབ་ལམ་སྟོན་མཛད་པ་བཅས་ལ་ཡི་རངས་དང་བསྔགས་བརྗོད་ཀྱིས་འཛམ་གླིང་ནང་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེ་གཟེངས་རྟགས་འདི་ཕུལ་ཡོད་པ་དང་། ལོ་རེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོའི་མཚན་སྙན་མཛད་འཕྲིན་ཡར་ངའི་ཟླ་བ་ལྟར་འཕེལ་བཞིན་པའི་དབང་གིས། འཛམ་གླིང་ཤར་ནུབ་རྒྱལ་ཁབ་དང་ཚོགས་སྡེ་མང་པོས་ཀྱང་གཟེངས་བསྟོད་དང་ཕྱག་འཁྱེར་གྲངས་150ལྷག་འབུལ་བཞེས་བྱུང་ཡོད་པ་བཅས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ནང་གུས་བཀུར་ཆེ་ཤོས་ ཞུ་ཡུལ་གྱི་དབུ་ཁྲིད་ཅིག་ལ་ངོས་འཛིན་ཞུ་བཞིན་པ་གསལ་པོ་མཚོན་ཐུབ། ནོ་བེལ་གཟེངས་རྟགས་དགྱེས་བཞེས་གནང་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། ཁྱེད་རྣམ་པས་བོད་ནས་ཡོང་བའི་གྲྭ་པ་གཉོམ་ཆུང་ཞིག་ལ་གལ་ཆེའི་གཟེངས་བསྟོད་འདི་འདྲ་ཞིག་གནང་བ་དེ་ངོས་རང་ལ་ཆེ་མཐོང་གི་ཚོར་བ་དང་སེམས་འགུལ་གཏིང་ཟབ་ཐེབས་བྱུང་། ངོས་རང་དམིགས་བསལ་ཅན་གྱི་མི་ཞིག་མིན་ནའང་། གཟེངས་བསྟོད་འདི་ངོས་ནས་སངས་རྒྱས་བཅོམ་ལྡན་འདས་དང་། འཕགས་བོད་སྐྱེས་ཆེན་དམ་པ་རྣམས་ཀྱི་བསླབ་བྱ་གཞན་ཕན་དང་བྱམས་པ། སྙིང་རྗེ། འཚེ་བ་མེད་པ་བཅས་ཀྱི་སྙིང་པོ་ཉམས་ལེན་ཅི་ཐུབ་བྱས་པ་དེར་ངོས་འཛིན་གནང་བ་ཞིག་ཡིན་པར་ཡིད་ཆེས་ཡོད། ངོས་ནས་འཛམ་གླིང་གི་ས་ཕྱོགས་གང་སར་མནར་གཅོད་འོག་ཚུད་པའི་སྐྱེ་བོ་སྤྱི་དང་། འཛམ་གླིང་ཞི་བདེ་དང་རང་དབང་གི་དོན་དུ་འབད་བརྩོན་བྱེད་བཞིན་པའི་སྐྱེ་བོ་ཡོངས། ངོས་རང་ལ་བསླབ་བྱ་དང་སེམས་འགུལ་ཐེབས་ས་ཡི་འཚེ་མེད་ཞི་བའི་ལག་ལེན་བརྒྱུད། འགྱུར་བ་གཏོང་རྒྱུ་ཡི་ལམ་སྲོལ་དེང་དུས་ཡོད་པ་དེ་ཉིད། གསར་གཏོད་གནང་མཁན་བདག་ཉིད་ཆེན་པོ་གྷན་དྷི་མཆོག་ཁྱད་པར་དཀའ་སྡུག་ཚད་མེད་མྱངས་དང་མྱོང་བཞིན་པའི་སྙིང་སྟོབས་ཅན་གྱི་ངོས་ཀྱི་ཡུལ་མི་བོད་མི་ཕོ་མོ་ས་ཡ་དྲུག་གི་ཚབ་ཞུས་ཏེ་གཟེངས་བསྟོད་ངོས་བཞེས་ཞུ་ཡི་ཡོད་ཅེས་བཀའ་གནང་ཡོད། ནོ་བེལ་ཞི་བདེ་གཟེངས་རྟགས་དེ་བཞིན་༸གོང་ས་མཆོག་ལ་འབུལ་བཞེས་མཛད་པ་དེས་གཟེངས་རྟགས་ཀྱི་རིན་ཐང་དང་ཆེ་མཐོང་སྔར་ལྷག་གོང་མཐོར་སོང་བ་དང་ཆབས་ཅིག་བོད་ཀྱི་བདེན་དོན་སྐོར་རྒྱལ་སྤྱིའི་ནང་གོ་རྟོགས་དང་དོ་སྣང་རྒྱབ་སྐྱོར་ཇེ་ཆེར་འགྲོ་རྒྱུར་ཕན་ཐོགས་ཤུགས་ཆེ་བྱུང་ཡོད། ང་ཚོ་ཚང་མས་ངོས་འཛིན་གསལ་པོ་ཐུབ་དགོས་པ་ཞིག་ལ། རྒྱལ་སྤྱིའི་ཁྱོན་ཡོངས་ནས་བོད་དང་བོད་མིར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཤུགས་ཆེ་ཡོང་བཞིན་པ་དེ་དག་ནི་གཙོ་བོ་༸གོང་ས་མཆོག་གིས་བོད་མིའི་རང་དབང་འཐབ་རྩོད་འདི་བཞིན་འཚེ་མེད་ཞི་བའི་ཐབས་ལམ་ཁོ་ན་ལ་བརྟེན་ནས་བསྒྲུབ་རྒྱུ་ཡི་ཡང་དག་པའི་དབུ་ཁྲིད་ལམ་སྟོན་དང་། གཞིས་བཞུགས་བོད་མི་རྣམས་ཀྱི་ཞུམ་པ་མེད་པའི་སྙིང་སྟོབས་དང་ཆོད་སེམས་ལ་བརྟེན་ནས་བྱུང་བ་ཞིག་ཡིན། དེ་རིང་གི་དུས་ཆེན་གྱི་གོ་སྐབས་འདི་དང་བསྟུན་ནས། འདི་ལོ་ཡི་ནོ་བེལ་གཟེངས་རྟགས་བཞེས་མཁན་སྤྱི་དང་། ལྷག་པར་ཀོ་ལོམ་པི་ཡ་གི་སྲིད་འཛིན་ཧུའན་མ་ནུ་ཨེལ་སན་ཏོ་སི་མཆོག་གིས་ཆོད་སེམས་བརྟན་པོའི་ཐོག་ལོ་ངོ་50བརྒལ་བའི་རིང་གི་ནང་འཁྲུག་འཚེ་མེད་ཞི་བའི་ངང་སེལ་ཐབས་འབད་བརྩོན་གནང་བར་ཞི་བདེའི་གཟེངས་རྟགས་ཐོབ་པར་དམིགས་བསལ་འཚམས་འདྲི་ཞུ་རྒྱུ་ཡིན། དེ་རིང་གི་ཉིན་མོ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་སྤེལ་ནས་མི་ལོ་68འཁོར་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་ཡང་སྲུང་བརྩི་བྱེད་ཀྱི་ཡོད་རུང་། བློ་ཕམ་པ་ཞིག་ལ་ད་ལྟའང་བོད་ཀྱིས་གཙོས་འཛམ་གླིང་ཡུལ་གྲུ་མང་པོའི་ནང་གི་འགྲོ་བ་མིའི་ཐོབ་ཐང་ལ་བརྡལ་བཤིག་ཚབས་ཆེ་གཏོང་མུས་ཀྱི་གནས་སྟངས་སོགས་ལ་གཞིགས་ཆེད། དེ་འདྲ་ཡི་ཉིན་མོ་ཞིག་ཏུ་སྲུང་བརྩི་བྱེད་འོས་མ་མཐོང་ནའང་། བཙན་གནོན་དང་དམ་དྲག་འོག་སྡུག་སྤྱོད་མནར་གཅོད་མྱོང་བཞིན་ཡོད་པ་དེ་དག་དྲན་གསོ་ཞུ་རྒྱུ་ཡི་དུས་ཚིགས་ཤིག་ལ་ངོས་འཛིན་གྱིས། མཉམ་འབྲེལ་རྒྱལ་ཚོགས་དང་། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སོགས་ནས་ཐུགས་ཁུར་བཞེས་ཏེ། འགྲོ་བ་མིའི་ཐོབ་ཐང་གི་སྲིད་བྱུས་མིང་དོན་མཚུངས་པ་ཞིག་ལག་ལེན་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། རྒྱ་ནག་གི་རིག་གནས་གསར་བརྗེ་ཟེར་བའི་གཡོན་ཐལ་ཅན་གྱི་སྲིད་བྱུས་དེ་མཇུག་བསྒྲིལ་ནས་ད་ཆ་ལོ་40ཧྲིལ་པོ་སོང་ཡོད་ན་ཡང་། བོད་ནང་ལ་མཚོན་ན་ལོ་རེ་བཞིན་དྲག་གནོན་དང་དམ་དྲག་ཇེ་ཆེར་བཏང་སྟེ། དེ་སྔ་རིག་གནས་གསར་བརྗེ་སྐབས་ཀྱི་སྲིད་བྱུས་སླར་ཡང་ལག་བསྟར་བྱེད་བཞིན་པ་བཞིན་ཆགས་ཡོད། བོད་མིའི་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་ཚབས་ཆེན་གཏོང་བཞིན་པ་ནི། འདི་ལོ་གསེར་རྟ་ལྔ་རིག་ནང་བསྟན་སློབ་གླིང་གི་ཆོས་བྱེད་གྲྭ་བཙུན་ཁྲི་ཚོ་བརྒལ་བའི་གྲྭ་ཤག་གཏོར་བཤིག་དང་། བཙན་དབང་གི་སྒོ་ནས་གྲྭ་བཙུན་ཕྱིར་འབུད་བཏང་དང་གཏོང་བཞིན་པའི་གནས་ཚུལ་རྣམས་འཛམ་གླིང་ཡོངས་ལ་ཁྱབ་ཡོད། རྒྱ་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་གཏོར་བཤིག་དང་བཙན་གནོན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པར། དོན་མེད་མེད་པ་གསལ་སྟོན་བྱ་ཆེད། བཙུན་མ་གསུམ་ནས་རང་སྲོག་བཅད་ཡོད་པ་དང་། གྲྭ་བཙུན་ཕྱིར་འབུད་བྱས་པ་ཚོ་ཕྱིར་ལོག་མི་ཆོག་པའི་བཙན་བཀའ་བཏང་བར་ཡིག་ཐོག་ཁས་ལེན་བྱེད་དུ་བཅུག་འདུག་དེ་མཚུངས་ཡ་ཆེན་སྒར་ནས་འདི་ལོའི་སྤྱི་ཟླ་4པའི་ཙམ་ནས་འགོ་བཙུགས་ཏེ། བཙུན་མ་1000་ཙམ་ཕྱིར་འབུད་བཏང་ནས། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་སྙན་ཐོ་ཡི་ནང་བཀོད་ཡོད། དེ་ཡང་བཙུན་མ་དེ་དག་གི་ནང་མི་ཚོར་འཇིགས་སྐུལ་དང་ཐོབ་ཐང་མེད་པ་བཟོ་རྒྱུ་མཚོན་ཉེས་ཆད་ནན་པོ་གཅོད་རྒྱུ་ཡིན་སྐོར་བཙན་བཀའ་བཏང་ཡོད། བླ་རུང་སྒར་དང་ཡ་ཆེན་སྒར་གཉིས་ནས་ཕྱིར་འབུད་བཏང་བའི་བཙུན་མ་རྣམས་རང་ཁྱིམ་དུ་ལོག་རྗེས་དགོན་སྡེ་གཞན་ནང་འཛུལ་ཞུགས་མི་ཆོག་པ་དང་། ཆོས་ཕྱོགས་ཀྱི་བྱེད་སྒོ་གང་ཡང་སྤེལ་མི་ཆོག་པའི་དམ་དྲག་བྱས་ཡོད་པ་དེ། དོན་དམ་གྱི་ཆོས་དད་རང་དབང་ཞིག་མེད་པ་ཀུན་གྱིས་ཤེས་གསལ་རེད། དེ་ཙམ་མ་ཚད། བཙུན་མ་དམག་ཆས་གཡོགས་ནས་འདོད་པ་མེད་བཞིན་དུ་རྒྱལ་གཅེས་ཀྱི་གླུ་གཞས་གཏོང་བཅུག་པ་དང་། ཡང་སེར་མོ་བ་ཚོར་སྡིངས་ཆའི་ཐོག་བཙན་དབང་གིས་ཞབས་བྲོ་འཁྲབ་སྟོན་བྱེད་བཅུག་པ་ནི། འདུལ་ཁྲིམས་ལ་ཁྱད་གསོད་བྱས་པའི་ཐ་ཤལ་གྱི་བྱ་སྤྱོད་དེ་ལྟ་བུའི་སྒོ་ནས། རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོ་སྤེལ་བཞིན་པ་བརྒྱུད་ལམ་ཁག་ནང་མཐོང་རྒྱུ་ཡོད། བླ་རུང་སྒར་དང་ཡ་ཆེན་སྒར་གཉིས་ཐོག་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ནི། རིག་གནས་གསར་བརྗེའི་སྐབས་ཀྱི་གནས་སྟངས་དྲན་གསོ་དང་། བསྐྱར་ལོག་ཡོང་རྒྱུ་ཡི་འཇིགས་སྣང་སྐྱེ་དགོས་པ་ཆགས་ཡོད། ལོ་རབས་60འི་ནང་བོད་ཀྱི་གནས་ས་ཆེན་པོ་སེ་འབྲས་དགའ་གསུམ་གྱིས་གཙོས་དགོན་སྡེ་6000་ལྷག་རྩ་གཏོར་གཏོང་བ་དང་། ཕྱིས་སུ་ཉམས་གསོ་ཕྲན་བུ་བྱུང་ཡོད་རུང་། དེ་སྔ་དགེ་འདུན་པ་སྟོང་ཕྲག་འགའ་ཤས་ཡོད་སར། བརྒྱ་ཕྲག་རེ་ཟུང་ཙམ་བར་ཚད་བཀག་བྱས་པ་ལྟར། བླ་རུང་སྒར་དང་ཡ་ཆེན་སྒར་གཉིས་ཙམ་མིན་པར། བོད་ནང་གི་དགོན་སྡེ་ཡོངས་རྫོགས་ཀྱི་གནས་སྟངས་དེ་ལྟར་བཟོ་མི་སྲིད་པའི་ངེས་པ་མེད། རྒྱལ་སྤྱིའི་ཁྱོན་ཡོངས་ནས་བླ་རུང་སྒར་དང་ཡ་ཆེན་སྒར་གྱི་གྲྭ་ཤག་གཏོར་བཤིག་དང་གྲྭ་བཙུན་ཕྱིར་འབུད་གཏོང་བཞིན་པའི་ཛ་དྲག་གནས་སྟངས་ཀྱི་ཐོག་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་བའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བླ་རུང་སྒར་དང་ཡ་ཆེན་སྒར་གཉིས་སུ་རྒྱ་རིགས་ཆོས་ཞུགས་བྱེད་མཁན་ཡང་མང་དག་ཅིག་ཡོད་པ། དེ་དག་གིས་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པ་སོང་། རང་དབང་དང་དྲང་བདེན་ལ་དགའ་བའི་རྒྱ་རིགས་མང་ཚོགས་ནས་ཀྱང་བོད་རིགས་ཐེ་བའི་རྒྱ་རིགས་ཆོས་གྲོགས་ཚོ་ཡི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་རྒྱབ་སྐྱོར་ཡོང་བའི་རེ་སྐུལ་བྱེད་ཀྱི་ཡོད། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རྒྱ་རིགས་སྐུ་ཞབས་ལིའུ་ཞའོ་པོ་མཆོག་གློད་གྲོལ་དགོས་པ་དང་། ཁོང་དང་མགོ་མཐུན་རྒྱ་རིགས་གཟུར་གནས་300་བརྒལ་བས་བཏོན་པའི་བཅའ་ཁྲིམས་ཀླད་ཀོར་8ཞེས་པའི་ནང་། རྒྱ་ནག་མང་གཙོའི་བཅོས་བསྒྱུར་གཏོང་རྒྱུ་དང་། མཐའ་མར་རྒྱ་ནག་རྒྱལ་ཁབ་དེ་བཞིན་མནའ་མཐུན་མཉམ་འབྲེལ་གྱི་མང་གཙོའི་སྤྱི་ཚོགས་ཤིག་ཡོང་རེ་དང་། དེ་བཞིན་གྲངས་ཉུང་མི་རིགས་ཁག་དང་དཀའ་རྙོག་ཇི་ཡོད་གུ་ཡངས་དང་གཉིས་ཕན་ཐོག་ནས་སེལ་རྒྱུ་ཡི་དགོས་འདུན་བསམ་འཆར་བཏོན་པ་རྣམས་ལ་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུ་གི་ཡོད། ད་ལྟའི་ཆར་རྒྱ་གཞུང་གིས་བསྐྱར་བཅོས་བྱེད་བཞིན་པའི་ཆོས་ལུགས་ལས་དོན་གྱི་སྲོལ་ཡིག་ཞེས་པའི་ཟིན་བྲིས་ནང་། ཆོས་ལུགས་སོ་སོ་ནས་རྒྱལ་ཁབ་ཀྱི་ཁེ་ཕན་ཐོག་ཞབས་ཞུ་སྒྲུབ་དགོས་པ་དང་། ཆོས་ལུགས་བྱེད་སྒོ་དང་ཆོས་ལུགས་ཀྱི་མི་སྣར་སྟངས་འཛིན་ནན་པོ་བྱེད་རྒྱུ་མ་ཟད། དགོན་སྡེ་དང་བཤད་གྲྭ་སློབ་གྲྭ་ཁག་ཀྱང་གཞུང་གིས་ཐད་ཀར་སྟངས་འཛིན་བྱ་རྒྱུ་བཅས་གསལ་བ་ནི། ཆོས་དད་རང་མོས་ཟེར་བ་བཤད་པ་ཙམ་ལས་དོན་དངོས་སྟོང་པ་ཡིན་པ་གསལ་པོ་རྟོགས་ཐུབ། ཕྱི་ལོ་2016་ལོ་ཡི་ཨ་རིའི་སྲིད་གཞུང་གི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྐོར་གྱི་སྙན་ཐོ་ལྟར་ན། ཆོས་དད་རང་དབང་ཐད་དམིགས་བསལ་གྱི་དོ་ཁུར་བྱེད་དགོས་པའི་རྒྱལ་ཁབ་དགུ་ཐེར་འདོན་བྱས་པའི་ནང་རྒྱ་ནག་ཀྱང་ཚུད་ཡོད་པ་མ་ཟད། ཆོས་དད་རང་དབང་ལ་བརྡལ་བཤིག་བཏང་བའི་གནས་སྟངས་སྔ་ལོ་ལས་ཇེ་སྡུག་ཏུ་ཕྱིན་ཡོད། དེ་བཞིན་བོད་མིའི་རིག་གཞུང་དང་ཆོས་དད་ཐོག་སྟངས་འཛིན་དང་དམ་དྲག་ཤུགས་ཆེ་བྱས་པ་དང་། བོད་ཀྱི་དགོན་སྡེ་ཁག་གི་ནང་རྒྱ་ནག་གཞུང་གི་གཏན་སྡོད་ལས་བྱེད་པ་ཚོས་ལྟ་རྟོག་ནན་པོ་བྱེད་བཞིན་པའི་ཐོག་ཆོས་བྱེད་གྲྭ་བཙུན་ཚོར་དམར་ཤོག་ཚོགས་པའི་ལྟ་བ་དང་ལངས་ཕྱོགས་དྲིལ་བསྒྲགས་རྒྱ་ཆེ་སྤེལ་བཞིན་པ་ཡོད་པ་སོགས་བཀོད་ཡོད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་འབངས་གཞན་དང་མི་འདྲ་བར། བོད་མི་ཚོར་ཕྱིའི་རྒྱལ་ཁབ་ཁག་ཏུ་གནས་མཇལ་དང་ཡུལ་སྐོར་སོགས་སུ་འགྲོ་བར་དམ་དྲག་གིས་ཕྱི་སྐྱོད་ལག་ཁྱེར་སྤྲོད་རྒྱུར་ཚོད་འཛིན་བྱས་པ་དང་། ད་བར་ཕྱི་སྐྱོད་ལག་ཁྱེར་ཉུང་ཤས་སྤྲད་ཟིན་པ་རྣམས་ཀྱང་བཙན་པོ་དབང་ཤེད་ཀྱིས་ཕྱིར་བསྡུ་བྱེད་བཞིན་ཡོད། དེ་ཡི་ནང་ནས་ཀྱང་ཉུང་ཤས་ཤིག་བལ་ཡུལ་དུ་འགྲོ་རྒྱུ་ཡི་མཐོང་མཆན་ཐོབ་ནས། ད་ལྟ་བལ་ཡུལ་དང་རྒྱ་གར་གཉིས་སུ་ཡོད་པའི་ནང་པའི་གནས་ཆེན་ཁག་མཆོད་མཇལ་ཞུ་བར་ཡོང་བ་རྣམས་འཕྲལ་དུ་ཕྱིར་ལོག་མ་བྱས་ཚེ། ཉེས་ཆད་འགེལ་རྒྱུ་དང་། ཐོབ་ཐང་ཇི་ཡོད་མེད་པ་བཟོ་རྒྱུ་ཡི་ཉེན་བརྡ་དང་འཇིགས་སྐུལ་བྱས་པ་དང་། དེ་བཞིན་བོད་མི་རྣམས་བོད་ཀྱི་ས་ཆ་ནང་ཁུལ་དུ་འགྲོ་འདུག་གི་རང་དབང་ལ་ཡང་དམ་དྲག་ཧ་ཅང་ཆེ་བཞིན་ཡོད། ཨ་མདོ་དང་ཁམས་ཁུལ་ནས་ལྷ་ས་གཙོ་གྱུར་དབུས་ཁུལ་དུ་གནས་མཇལ་སོགས་ལ་འགྲོ་རྒྱུར་བཀའ་འཁྲོལ་རིམ་པ་ཞུ་དགོས་པ་དང་། བཀའ་འཁྲོལ་ཐོན་ཡང་གནས་མཇལ་ཞུ་ཡུན་རིང་འགྲོ་འདུག་སྤྱོད་གསུམ་ལ་ལྟ་རྟོག་ནན་པོ་བྱེད་བཞིན་པས། དེ་དག་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་མདུན་སར་མི་རིགས་འདྲ་མཉམ་མེད་པ་མངོན་གསལ་དང་། ལྷག་པར་བོད་མི་ཚོའི་ཐུན་མོང་མ་ཡིན་པའི་ངོ་བོར་མཐོང་ཆུང་ཁྱད་གསོད་བྱས་པ་ཞིག་རེད་ཅེས་ཞུ་འདོད་བྱུང་། བོད་མི་ཚོས་རང་ཉིད་ཀྱི་ཁྲིམས་མཐུན་ཐོབ་ཐང་སྲུང་སྐྱོབ་དང་མངོན་འདོད་ཁག་ཞི་བའི་སྒོ་ནས་བཏོན་པ་ཙམ་གྱིས་འཛིན་བཟུང་བཙོན་འཇུག་དང་གཅར་རྡུང་སོགས་བྱེད་བཞིན་ཡོད། བོད་རིགས་ན་གཞོན་བཀྲ་ཤིས་ཚེ་རིང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་རྒྱ་ནག་དབུས་གཞུང་ལ་ཁྲིམས་ཀྱི་ནང་གསལ་ཐོབ་ཐང་ཡོང་ཆེད་ཁྲིམས་མཐུན་ཞུ་གཏུག་བྱས་པར། ཁ་བྲལ་གྱི་ཉེས་མིང་འོག་འཛིན་བཟུང་བཙོན་འཇུག་བྱས་ཡོད། ཉེ་སྔོན་ཁམས་བདེ་ཆེན་རྫོང་དུ་རྒྱ་ནག་གི་གཏེར་ཁ་སྔོག་འདོན་དང་ཆུ་གློག་ས་ཚིགས་འཛུགས་སྐྲུན་གྱི་ལས་གཞིར་ས་གནས་བོད་མི་ཚོར་ཞི་བའི་ཐོག་ནས་ངོ་རྒོལ་བྱས་པར། རྒྱ་གཞུང་གི་ཉེན་རྟོག་པས་གཅར་རྡུང་དང་འཛིན་བཟུང་བྱས་པའི་གནས་ཚུལ་བྱུང་ཡོད། དེ་བཞིན་རྔ་བ་ཀིརྟི་དགོན་གྱི་གླིང་མདོ་ཡི་སྒོ་ཆེན་འགྲམ་དུ་བོད་ཀྱི་བུད་མེད་གཉིས་ཀྱིས་གོང་ས་མཆོག་སྐུ་པར་རེ་རང་ཉིད་ཀྱི་སྤྱི་བོ་གཙུག་ཏུ་བཀུར་ནས། གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་པའི་འབོད་སྒྲ་སྒྲོག་བཞིན་ཞི་བའི་རྔམ་སྟོན་བྱས་པར། རྒྱ་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ནས་ད་ཆ་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། ཉིན་ཤས་སྔོན་ཁམས་དཀར་མཛེས་ཁུལ་དུ་བོད་རིགས་ན་གཞོན་གྱིས་ཀྱང་གོང་ས་མཆོག་སྐུ་ཚེ་བརྟན་པར་ཤོག་ཞེས་པའི་སྐད་འབོད་བྱས་པར། རྒྱ་གཞུང་གི་ཉེན་རྟོག་པས་དེ་འཕྲལ་འཛིན་བཟུང་བྱས་འདུག་ལྷག་པར་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ལ་མོས་མཐུན་མེད་པ་གསལ་སྟོན་བྱ་ཆེད། ཕྱི་ལོ་2008ནས་བཟུང་ད་བར་བོད་མི་145ཡིས་རང་ལུས་མེར་སྲེག་བཏང་གནང་བ་དང་། བློ་ཕམ་པ་ཞིག་ལ་125འདས་གྲོངས་སུ་གྱུར་ཡོད། ད་ལྟ་དེ་དཔལ་ལྡན་ཚོགས་གཙོ་ནས་གསུངས་པ་ནང་བཞིན་རེད། ཉི་མ་འགའ་ཤས་སྔོན་ལ་ཨ་མདོ་རྨ་ཆུ་རྫོང་ནས་ཡིན་པའི་དམར་མ་གཡུ་མཚོ་ས་གནས་ནས་ཡིན་པའི་བཀྲ་ཤིས་རབ་བརྟན་ལགས་དགུང་ལོ་31བྱེད་མཁན་རང་ལུས་མེར་སྲེག་བཏང་གནང་ཤག་ཕལ་ཆེར་འདུག་པར་མཇལ་ཡོང་དུས་སྒང་ལ་ཁོ་རང་འདས་གྲོངས་སུ་ཕེབས་ཤག་ད་ག་ནང་བཞིན་ཁོ་རང་སྐུ་ཟླ་ཡོད་པ་དང་། ཨ་ནི་སྤུ་གུ་གཉིས་ཀྱི་པཱ་ལགས་ཡང་རེད་བསྡད་ཤག་ཨ་ནི་མ་ཚད་2012ལོ་ལ་རྨ་ཆུ་རྫོང་རང་ལ་ཚེ་རིང་སྐྱིད་ཞེས་བྱའི་བུད་མེད་ཅིག་ནས་རང་ལུས་མེར་སྲེག་བཏང་གནང་ཤག་ཚེ་རིང་སྐྱིད་ཀྱི་པཱ་ལགས་དང་བཀྲ་ཤིས་རབ་བརྟན་གྱི་པཱ་ལགས་གཉིས་བུ་སྤུན་ཆགས་བསྡད་ཤག་དེ་ཡིན་དུས་ད་ནང་མི་གཅིག་ནས་བུ་གཅིག་བྱས། བུ་མོ་གཅིག་ནས་ཨ་ནི་རང་ལུས་མེར་སྲེག་བཏང་གནང་བའི་གནས་ཚུལ་ཐོས་ཡ་འདུག་འདི་སོང་ཙང་ད་ལྟ་ང་ཚོ་ད་རིང་དེ་ནོ་བེལ་ཞི་བདེ་གཟེངས་རྟགས་ཀྱི་མཛད་སྒོ་རྗེས་སུ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཞུ་ཡ་རེད། དེ་དུས་སྐབས་ལ་ཚང་མས་བཀྲ་ཤིས་རབ་བརྟན་ལགས་གཙོས་པའི་ཁོ་རང་ནང་མི་ཚང་མ་ལ་ནི་ཐུགས་སྨོན་གནང་རོགས་གནང་ཞེས་བྱས་ཞུ་ཡ་དེ་ཡིན། དེ་མིན་ཉིན་ཤས་སྔོན་ལ་ཨ་མདོ་རྔ་བ་སྐྱ་སེར་ཕོ་མོ་10ལ་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་པ་སོགས་ཀྱི་དོན་རྐྱེན་ལ་ལོ་5ནས་14བར་བཙོན་འཇུག་ཁྲིམས་ཐག་བཅད་འདུག་མདོ་དོན། རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པ་ནས་བཟུང་ད་བར་བོད་མིའི་ཐོག་དྲག་གནོན་དང་གཡོན་ཐལ་ཅན་གྱི་སྲིད་བྱུས་རིམ་པ་ལག་བསྟར་བྱས་དང་བྱེད་མུས་ཡིན་པ་དང་། ཡང་ཕྱོགས་གཞན་ནས་དཔལ་འབྱོར་ལྷུག་གཏོང་གི་སྲིད་བྱུས་ཤིག་ཀྱང་འཛིན་ཁུལ་བྱེད་ཀྱི་ཡོད་ནའང་། ཇི་སྲིད་བོད་དོན་ཐག་གཅོད་མ་བྱུང་གི་བར་བོད་མི་ཚོས་ བློ་སེམས་ནམ་ཡང་འགུག་ཐབས་བྲལ་བ་ཞིག་ཡིན་པ་དེ་རྒྱ་གཞུང་གི་འགོ་ཁྲིད་ཚོས་ངོ་གསལ་པོ་འཕྲོད་ཡོད་པའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དོ་སྣང་མཛད་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་བོད་དོན་དཀའ་རྙོག་སེལ་དགོས་པར་འབོད་སྐུལ་བྱེད་རྒྱུ་ཡིན། སྲིད་འཛིན་ཞི་ཅིན་ཕིང་ལ་ཏང་སྲིད་དམག་གསུམ་གྱི་དབང་ཆ་ཆ་ཚང་ཡོད་ཐོག་ཉེ་ཆར་དམར་ཤོག་ཚོགས་ཆེན་ཐེངས་དྲུག་པའི་ཐོག་དབུ་ཁྲིད་གོང་མ་དང་མི་འདྲ་བར་ཏང་དང་རྒྱལ་ཁབ་ཀྱི་སྲོག་ཤིང་ཞེས་པར་ངོས་འཛིན་བྱས་ཡོད། དེར་བརྟེན་ཆབ་སྲིད་ཀྱི་ཆོད་སེམས་ཤིག་ཡོད་ན། དབང་ཆ་དང་གོ་སྐབས་གཉིས་ཀ་ཡོད་པས། ང་ཚོའི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་བོད་དོན་འགྲིག་ཆགས་ཡོང་ཐབས་སུ་རྒྱ་གཞུང་གི་འགོ་ཁྲིད་དང་གྲོས་མོལ་ཞུ་རྒྱུ་ཡི་ཆོད་སེམས་བརྟན་པོ་ཡོད་ཅེས་རྒྱ་གཞུང་གི་འགོ་ཁྲིད་ཚོ་སླར་ཡང་ནན་བརྗོད་ཞུ་འདོད་བྱུང་། སྐུ་ཞབས་ཨན་ཊོ་ནི་ཡོ་གུ་ཊ་རེས་མཆོག་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེའི་འོས་འདེམས་བྱུང་བར་དགའ་བསུ་འཚམས་འདྲི་ཞུ་རྒྱུ་དང་། ཉེ་སྔོན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་གནང་བར་བསྔགས་བརྗོད་ཞུ་རྒྱུ་ཡིན། དེ་རིང་རྒྱལ་སྤྱི་ཡི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡི་གོ་སྐབས་འདི་བརྒྱུད་ནས། རྒྱལ་སྤྱི་ཡི་གནད་དོན་སྤྱི་དང་ལྷག་པར་དབང་འཛིན་པ་ཚོས་བཙན་གནོན་འོག་དཀའ་སྡུག་མྱོང་བཞིན་པ་ཚོའི་བདེ་དོན་ཆེད་ནུས་པ་ཐོན་པའི་ཞབས་ཞུ་སྒྲུབ་ཐུབ་པའི་རེ་བ་ཞུ་བཞིན་ཡོད། འཆར་ལོའི་ཕྱི་ཟླ་དང་པོའི་ནང་ལས་འགན་དངོས་སུ་བཞེས་རྗེས། བོད་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པ་དེ་གལ་གནད་ཆེ་ཤོས་སུ་བརྩི་གནང་ཡོང་བའི་རེ་སྐུལ་ཡང་ཞུ་རྒྱུ་ཡིན། དེ་བཞིན་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བན་ཀི་མུན་གྱིས་ཀྱང་འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་ཁོར་ཡུག་སོགས་ཀྱང་ཡར་རྒྱས་གཏོང་ཆེད་འབད་བརྩོན་གང་ཐུབ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོ་ཡི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་སྐུ་ཞབས་པྲིན་སི་ཛེད་བླ་རུང་སྒར་གྱི་ཡ་ང་བའི་གནས་སྟངས་ལ་རྟོག་ཞིབ་དང་བོད་ནང་ཕེབས་འདུན་ཡོད་སྐོར་གསུངས་པ་ལྟར་དོན་འཁྱོལ་ཡོང་བ་ཞུ་རྒྱུ་དང་། འཆར་ལོ་ཡི་སྤྱི་ཟླ་གསུམ་པའི་ནང་ཇི་ནི་ཝ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་34པའི་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གི་གནས་སྟངས་སྐོར་གླེང་སློང་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཐེ་བའི་རྒྱལ་སྤྱིའི་ཚོགས་ཁག་དང་གྲོས་ཚོགས་འཐུས་མི། གསར་འགོད་པ། རང་དབང་ཅན་གྱི་རྟོག་ཞིབ་པ་བཅས་བོད་ནང་གི་དངོས་ཡོད་གནས་སྟངས་ཤེས་རྟོགས་ཆེད་ཕེབས་རྒྱུར་ཡང་རེ་འདུན་དང་། དེ་མཚུངས་རྒྱ་གཞུང་ནས་ཀྱང་མཐུན་འགྱུར་དགོས་པའི་དགོས་འདུན་འདོན་རྒྱུ་ཡིན། རྒྱ་གཞུང་གི་དམ་དྲག་གནོན་ཤུགས་ཇི་ཡོད་ལ་མ་ལྟོས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ཡུལ་གྲུ་དུ་མ་དང་། ལྷག་པར་ཉེ་ཆར་སོག་ཡུལ་དུ་ཞབས་སོར་བདེ་འཁོད་ཀྱིས་མཛད་འཕྲིན་རླབས་ཆེན་བསྐྱངས་ཡོད་པ་དང་། དེ་བཞིན་རྒྱ་གར་གཞུང་ནས་ཀྱང་སྔར་ལྟར་༸གོང་ས་མཆོག་རྒྱ་གར་གཞུང་གི་གུས་བཀུར་ཞུ་ཡུལ་སྐུ་མགྲོན་ཞིག་ཡིན་སྟབས། རྒྱ་གར་ས་གནས་གང་ཞིག་ཏུ་ཕེབས་འདུན་གནང་ཡང་རང་དབང་གིས་ཕེབས་ཆོག་ཅེས་གསུངས་པ་ནི་རང་ཅག་བོད་མི་ཡོངས་ནས་དགའ་སྤོབས་བྱེད་འོས་པ་ཞིག་དང་། རྒྱ་ནག་གཞུང་ལའང་བརྡ་ལན་གསལ་པོ་ཞིག་སྤྲད་ཡོད། གོ་སྐབས་འདི་བརྒྱུད་རྒྱ་གར་དབུས་དང་མངའ་སྡེའི་གཞུང་མང་གཉིས་གཙོ་གྱུར་རྒྱལ་སྤྱིའི་སྲིད་གཞུང་དང་ཚོགས་སྒེར་ཁག་ནས། བོད་མི་རིགས་ཀྱི་ཆེས་གཉན་འཕྲང་ཆེ་བའི་དུས་སྐབས་འདིར་མཐུན་འགྱུར་རོགས་རམ་གནང་མཁན་ཡོངས་ལ་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་བཞིན་རྒྱལ་སྤྱིའི་ཁྱོན་ཡོངས་ལ་གནས་པའི་བོད་དང་བོད་མིའི་བདེ་དོན་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་མཁན་གྱི་སྲིད་གཞུང་དང་དབུ་ཁྲིད། གྲོས་ཚོགས་དང་གྲོས་ཚོགས་ཀྱི་འཐུས་མི། ཚོགས་སྒེར་བཅས་ཡོངས་ལའང་ཐུགས་རྗེ་བླ་མེད་དུ་ཆེ་ཞུ་རྒྱུ་ཡིན། རང་ཅག་བོད་མི་ཡོངས་ནས་དགའ་སྤྲོ་དཔག་མེད་བྱེད་དགོས་པ་ཞིག་ལ། ཉེ་སྔོན་པད་མ་བཀོད་དང་འཕན་པོ་གཞིས་བྱེས་བོད་མི་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུ་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགུང་ལོ་100ལྷག་བཞུགས་རྒྱུ་ཡི་བཀའ་བཞེས་བཟང་པོ་སྔར་སླར་ཡང་སྩལ་ཕེབས་བྱུང་བ་ལ། བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་བླ་ལྷག་ཏུ་ཆེ་ཆེ་ཞུ་བ་དང་ཆབས་ཅིག་རང་ཅག་གངས་ཅན་པ་ཡོངས་ནས་སྤྱི་མཐུན་བསོད་ནམས་གསོག་ཆེད་ཞབས་རིམ་གསོག་སྒྲུབ་དང་། རིང་མིན་དུས་འཁོར་དབང་ཆེན་སྐབས་དཀར་ཟས་ལ་བསྟེན་རྒྱུས་མཚོན། དགེ་སྦྱོར་ལ་གང་ཐུབ་འབད་འབུངས་བྱེད་དགོས། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྩི་སྲུང་བཀའ་སྒྲུབ་ཞུས་པའི་སྒོ་ནས་བོད་མི་ནང་ཁུལ་མཐུན་ལམ་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་ཞུ་རྒྱུ་ཡིན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་མཐའ་དག་ལྷུན་གྱིས་གྲུབ་པ་དང་། འཛམ་གླིང་སྐྱེ་འགྲོ་ཡོངས་ལ་ཞི་བདེ་འབྱུང་བ། གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་ཞུ་རྒྱུ་བཅས། བཀའ་ཤག་གིས་ཕྱི་ལོ་2016སྤྱི་ཟླ་12པའི་ཚེས་10ལ། ཐུགས་རྗེ་ཆེ། ད་རིང་དེ་ཕྱི་ནས་ཕེབས་མཁན་སྐུ་མགྲོན་པ་ཚོ་ཆེད་དུ་ངས་ད་རིང་འདི་དུས་ཆེན་འདི་དབྱིན་སྐད་ཐོག་ནས་སྙིང་བསྡུས་ཞུ་ཆོག་པ་བྱེད། Honorable Speaker and the leaders of the three pillars of democracy, invited guests, general public, and my dear students, I would like to briefly share with you the statement of the Kashag on the 27th anniversary of conferment of Nobel Peace Prize to His Holiness the Great 14th Dalai Lama. Today is the 27th year when His Holiness the Dalai Lama was conferred the Nobel Peace Prize in 1989. In his acceptance speech, he said, "I feel honored, humbled, and deeply moved that you should give this important prize to a simple monk from Tibet. I am no one special, but I believe the prize is a recognition of the true values of altruism, love, compassion, and non-violence, which I try to practice in accordance with the teachings of the Buddha and the great sages of India and Tibet. I accept it on behalf of the 6 million Tibetans, my brave countrymen and women inside Tibet who have suffered and continue to suffer so much." Unquote. On this day, I would like to also congratulate the new winner or the recipient of the Nobel Peace Prize, President of Colombia, Juan Manuel Santos. And also today marks the 68th anniversary of the Universal Declaration of Human Rights. Unfortunately, instead of a celebration, the situation around the world, and in particular in Tibet, does not give us much to celebrate. As you can see with the destruction of Larung Gar Monastery, where it was estimated to have 10,000 monks and nuns, was demolished and is reduced to 5,000 monks and nuns today. Similarly, in Yachen Gar, beginning of April this year, 1,000 nuns were expelled from Yachen Gar. Not only that, those monks and nuns who were expelled had to pledge that they will never return to Larung Gar again. And they were also prevented from practicing or joining other monasteries and nunneries, especially in Tibet Autonomous Region. Given the situation, three nuns, Rinzin Drolma, Tsering Drolma, and Samga, committed suicide to protest against the demolition of Larung Gar Monastery. The human rights report, as well as the report from the US government, clearly show that the religious freedom is not only denied in Tibet, much is repressed even today. Sadly, we have seen several video footages of nuns wearing military uniform, singing songs in praise of the Communist Party of China. We have also seen nuns dancing on stage to the songs from Cultural Revolution. This is not just an insult to Buddhism. This is not just insult to religious freedom. This is not just a violation of human rights. This is in fact a greatest insult to nuns who have taken a vow of celibacy and to renounce the samsaric world. Although this year marks the 40th anniversary of the end of the Cultural Revolution, but what you see in Larung Gar, the destruction of monastery, what you see in Yachen Gar, nuns been expelled, and what you see in videos of nuns dancing in pop songs, to pop songs, and singing in military uniform is a bitter reminiscent of the Cultural Revolution. In 1960s, three great monasteries, Sera, Drepung, Ganden, were destroyed completely. And now, from several thousand monks and nuns in Sera, Ganden, and Drepung is reduced to few hundred. So what we fear is the revival of Cultural Revolution in Tibet, and we strongly condemn the denial of religious freedom to the Tibetan people in Tibet. As we speak now, Tibetan pilgrims from Tibet, when they go to Lhasa for pilgrimages, they are put under surveillance. They are put under notice. Their freedoms are restricted. And few of those Tibetans who have gotten passport to travel to Nepal, to visit the sacred Buddhist sites, to come to India for pilgrimages to sacred Buddhist sites, their passports are confiscated. Those who are already in Nepal and India are called back immediately. Otherwise, they are threatened with major action, including the denial of government aid to the families, denial of jobs, and any kind of prospects in Tibet. So you can clearly see that not only religious freedom is denied inside Tibet, travel of Tibetans around the world, particularly to Buddhist sites in India and Nepal, are also denied. Given this repressive situation, 145 Tibetans have committed self-immolation, of which 125 have died. Sadly, we just learned that 2 days ago, another Tibetan burned himself to death. Tashi Rabten, 31 years old, of Machu Dzong, of Amdo, he burned himself. And he is a father of two children. And so happens that in 2012, Tsering Kyi of Machu Dzong committed self-immolation. Now, Tsering Kyi was the daughter of the father whose brother is the father of Tashi Rabten. So means two brothers' children have committed suicide in Tibet. So this reflects how desperate Tibetans are, how determined Tibetans are. And sadly, Tashi Rabten la has left his two children behind and his wife behind. And after this event, we will have a solidarity prayer. And I urge all of you to fervently pray for Tashi Rabten, his family members, Tsering Kyi, her family members, and all those Tibetans who have committed self-immolation, including the three nuns who committed suicide in Larung Gar. And I hope in the event after this, we all will pray that they be reborn again, reborn again in the land of Tibet. So they will be born again to be a freedom fighter that they were in this life. Similarly, Tibetans are protesting in Dechen district, in Kham area. They are protesting against the mining that's taking place. In Ngaba town, we saw two nuns carrying photographs of His Holiness the Dalai Lama and praying, "Long live His Holiness the Dalai Lama." And similarly, another solo protest took place in Kandze. And we don't know the whereabouts of these two nuns and the solo protester in Kandze. And then there is a case of Tashi Tsering, whose case was documented by no other than New York Times. He traveled to Beijing to file a case against non-implementation of bilingual education policy as per Chinese laws. But he is been arrested and labeled a splittist, even though bilingualism is allowed by the Chinese laws. But it was not implemented in his district. He filed case against the district authorities, but now he is labeled a splittist and put behind bars. And then recently from Ngaba, Barkham area, we learned that 10 Tibetans were arrested and imprisoned and sentenced for 10, 5 to 14 years for celebrating His Holiness 80th birthday in Tibet. You can clearly see the situation in Tibet is grim, and the celebration of Nobel Peace Prize or the Human Rights Day becomes more sober and somber. Not only the Tibetan monks and nuns were expelled, not only the huts of Tibetan monks and nuns were destroyed, even the Chinese followers, Chinese practitioners in Larung Gar, their houses were also destroyed. Hence, we call on our Chinese brothers and sisters to stand up and speak for their freedom of religion, their nuns and monks be allowed to practice Buddhism. And we also urge to the Chinese government for the release of Nobel Peace Laureate Liu Xiaobo. He, along with 350 Chinese intellectuals and activists, signed and issued Charter 08, in which they call for democratic reforms in China and federation for Tibet. Central Tibetan Administration also hope that the Chinese government realize that the repressive policies is not working, it's failing. In fact, it's backfiring to their image in the international forum, because if China wants to be a global power, a superpower, they have to earn respect. Respect cannot be bought or sold in the market. Respect has to be earned. And you can earn respect from the international community if the Chinese government respect the rights and freedom of the Tibetan people. And as far as Tibetans are concerned, as envisioned by His Holiness the Dalai Lama, we follow the middle way policy, which seeks genuine autonomy within China, within the framework of the Chinese Constitution. This is a win-win proposition. I hope the Chinese leadership, including President Xi Jinping, will pay heed and implement liberal policies in Tibet. Today, we also express our gratitude to UN Secretary General Ban Ki-moon for his leadership in improving human rights and environmental situation around the world. Particularly, we congratulate Antonio Guterres for being elected as the Secretary General of the United Nations. We trust that Mr. Guterres will champion the cause of freedom and pay heed to all those who are deprived of basic human rights. We laud Antonio Guterres for making the recent statement in Beijing that United Nations needs to make effective combination of human, civil, and economic rights in a world where many rights are not respected. For him to say this in the land of China, in the capital city of Beijing, is commendable, and we urge him to take and make Tibet one of his top priorities during his term. We urge the UN Human Rights Commissioner, Prince Zeid, as he announced to visit Tibet, to visit Tibet at this critical time, to visit Larung Gar, to visit Yachen Gar, to assess the human rights situation in these places and other places of Tibet as well. Despite strong pressure from the Chinese government, Mongolia was courageous enough to welcome His Holiness the Dalai Lama, and for millions of followers of His Holiness the Dalai Lama, it was a blessing to hear His Holiness the Dalai Lama, to listen to his teachings, for which we are grateful to the government of Mongolia. We are also grateful to the Indian government for announcing that His Holiness is a revered spiritual figure and an honored guest and is free to visit any place in India. We extend our gratitude to this great country and the great people of India for hosting us for these many decades. Your support has been unflinching, and for which we are extremely grateful. And this afternoon, our friends of India will observe the Nobel Peace Prize celebration at 3 p.m., for which We are also grateful to the organizers of the International Himalayan Festival. We also want to thank the governments, parliamentarians, friends of Tibet, and freedom-loving people across the globe who support the just cause of Tibet. At the recent long life prayer offering made to His Holiness the Dalai Lama by Phenpo and Pemaköe Tibetan communities, His Holiness has reassured us that he will live for more than 100 years. This has brought much joy and hope not only among Tibetans but also among his admirers around the world. With immense respect, we pray for his long life. The Kashag once again expressed deepest gratitude to His Holiness the Great 14th Dalai Lama of Tibet for his benevolent presence among us. We reaffirm our unwavering loyalty and devotion to him. May all his wishes be fulfilled. May the non-violent cause of Tibet prevail. May freedom be restored in Tibet. Thank you. མཛད་རིམ་མཐའ་མའི་ཐོག་བོད་ཀྱི་ཟློས་གར་ཚོགས་པ་ནས་འཁྲབ་གཞས་སྒྲ་ལ་སྙན་པའི་གསུང་ཞེས་པ་གཟིགས་འབུལ་ཞུ་རྒྱུ། འདིའི་རྗེས་ང་ཚོ་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་མཛད་སྒོ་འདི་གྲུབ་ཀྱི་ཡོད། ཡིན་ནའང་གསེར་རྟ་བླ་རུང་སྒར་གྱི་ཆེད་དུ་ང་ཚོས་གདུང་སེམས་མཉམ་སྐྱེད་ཀྱི་ལས་རིམ་དེ་མར་མུ་མཐུད་རྒྱུ་ཡིན་པས་མི་མང་རྣམ་པ་ཚོ་རང་འཇགས་བཞུགས་རོགས་གནང་། For the final program, the members of Tibetan Institute of Performing Arts will perform a cultural dance. After the program, we will have a solidarity prayer for Larung Gar. I request everyone to remain seated. We have come to the end of the formal ceremony.